རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་ཡོད་པའི་ཁྲ་ལི་བོད་ཀྱི་སྒྱུ་རྩལ་དང་རྩོམ་རིག་གོང་འཕེལ་ཚོགས་པ་གི་ངོས་ནས་བོད་ཀྱི་བྱིས་པ་ཚོའི་ཆེད་དུ་བྱིས་པའི་དུས་དེབ་འདོན་ཐེངས་བཞི་བ་དེ་འགྲེམས་སྤེལ་བྱས་སོང་ལ། དྲ་ལམ་ནས་གློག་རྡུལ་འཕྲིན་དེབ་ཀྱི་རྣམ་པས་ལྟ་ཀློག་དང་ཕབ་ལེན་བྱ་ཐུབ་ཀྱི་འདུག་གཞན་ཡང་ཚོགས་པ་འདི་ཡིས་བཟོས་པའི་བོད་ཀྱི་བྱིས་པ་ཚོར་དམིགས་པའི་བྱིས་པའི་སྒྲུང་དང་འགུལ་རིས་ལ་སོགས་པ་ལྟ་ཐུབ་ས་གི་དྲ་ཚིགས་ཤིག་ངོ་སྤྲོད་ཞུ་གི་ཡིན། khralitibet.org་ཞེས་པ་འདིའི་ནང་གི་དུས་དེབ་ཀྱི་ཐོག་ལ་མནན་པ་ཡིན་ན། བྱིས་པའི་དུས་དེབ་གསར་ཤོས་དེ་ཕབ་ལེན་བྱ་ཐུབ་ལ། དེའི་སྔོན་གྱི་བྱིས་དེབ་འདོན་ཐེངས་གསུམ་དང་བྱིས་སྒྲུང་གི་དེབ་མང་པོ་ཅིག་ཕབ་ལེན་དང་ལྟ་ཀློག་བྱ་ཐུབ་ཀྱི་འདུག་གཞན་ཡང་བྱིས་པའི་སྙན་སྒྲུང་འགུལ་རིས་དང་བྱིས་པར་བོད་ཡིག་སློབ་ཁྲིད་བྱེད་བཞིན་པ་ལ་སོགས་པ་ལྟ་ཉན་བྱ་ཐུབ་ཀྱི་འདུག་རྒྱ་ནག་ཏུ་རྒྱུགས་ཆེ་བའི་མགྱོགས་འཕྲིན་ནམ་ཁོའེ་ཧྲུའུ་ཞེས་པ་དེའི་ནང་དུ་ད་ལྟའི་ཆར་མཉམ་ཞུགས་བྱེད་མཁན་བོད་པ་ས་ཡ་གཉིས་ཙམ་བརྒལ་ཟིན་པ་བཤད་ཀྱི་འདུག་ཡིན་ན་ཡང་མགྱོགས་འཕྲིན་གྱི་ནང་དུ་མུ་མཐུད་ནས་བོད་ཀྱི་སྐད་དང་ཡི་གེ་བཀག་སྡོམ་བྱེད་བཞིན་པ་དེའི་ཐད་ལ། ད་ལྟ་བོད་པ་མང་པོ་ཅིག་གིས་མགྱོགས་འཕྲིན་ལས་ཁུངས་ལ་བོད་ཡིག་དང་བོད་སྐད་བེད་སྤྱོད་གཏོང་ཆོག་པ་ལ་ཞུ་གཏུག་བྱ་རྒྱུའི་གྲོས་གཞི་ཞིག་འདོན་གྱི་འདུག་རྒྱ་ནག་གི་མགྱོགས་འཕྲིན་དེ་ཉེ་ཆར་ཧོང་ཀོང་གི་ཁྲོམ་ར་ལ་སྤེལ་བའི་མཛད་སྒོའི་ཐོག་ལ་མགྱོགས་འཕྲིན་རྩེད་མཁན་ཁག་ཅིག་གདན་འདྲེན་ཞུས་པ་གི་ནང་དུ་བོད་ཀྱི་བུ་མོ་མགྱོགས་འཕྲིན་རྩེད་མཁན་ཞིག་ཀྱང་ཚུད་འདུག་དེ་དང་སྦྲགས་ནས་བོད་མི་ཚོས་མགྱོགས་འཕྲིན་བརྡ་འཕྲིན་ཁང་གིས་བོད་ཡིག་དང་བོད་སྐད་བཀག་སྡོམ་བྱས་པ་ལ་སྐད་ཆ་དྲིས་ཡོད་ཀྱང་། གཙོ་བོ་དེ་འབྲེལ་ཡོད་ལས་བྱེད་པའི་ནང་དུ་བོད་ཡིག་ཤེས་མཁན་མེད་ཚུལ་བཤད་ཡོད་པ་རེད། ཡིན་ན་ཡང་བོད་མི་ཚོས་མགྱོགས་འཕྲིན་རྩེད་མཁན་བོད་པ་མང་པོ་ཡོད་པ་ལྟར། མགྱོགས་འཕྲིན་ལས་ཁུངས་ཀྱིས་ལས་གཉེར་བ་བོད་མི་ལེན་དགོས་པ་དང་། བོད་ཡིག་དང་བོད་སྐད་བེད་སྤྱོད་གཏོང་ཆོག་རྒྱུར་མགྱོགས་འཕྲིན་རྗེས་འདེད་པ་མང་པོ་ཡོད་པ་གི་བོད་པ་ཚོས་སྣེ་ཁྲིད་དེ་འབོད་སྐུལ་བྱེད་དགོས་པ་གྲོས་གཞི་འདོན་གྱི་འདུག་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་བོད་དོན་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་བཞིན་པ་དེ་ལ་རྒྱབ་སྐྱོར་ཡོང་བའི་ཆེད་དུ། བོད་མི་ཚོ་ལ་དྲ་ལམ་ནས་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་སྤེལ་བཞིན་འདུག་ལ། ཁྱེད་རང་དྲ་ལམ་གྱི་མཚན་རྟགས་བསྡུ་རུབ་དེ་ལ་ཇི་ལྟར་མཉམ་ཞུགས་བྱ་དགོས་པའི་སྐོར་ནས་ངོ་སྤྲོད་ཞུ་གི་ཡིན། གཤམ་དུ་ཤར་ཡོད་པའི་དྲ་བྱང་འདི་བརྒྱུད་དེ། རྒྱ་ནག་གཅིག་གི་སྲིད་བྱུས་ལ་འགྱུར་བ་གཏོང་དགོས་པར་རྒྱ་གར་སྲིད་བློན་མོ་དི་གི་མཚན་རྟགས་ལ་ཕུལ་རྒྱུའི་སྙན་ཞུ་འདི་ལ་མཚན་རྟགས་བཀོད་དེ། བསྟན་འཛིན་བརྩོན་འགྲུས་ཀྱི་ལས་འགུལ་ལ་མཉམ་ཞུགས་བྱེད་ཐུབ་ཀྱི་འདུག་ཡང་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་འཛམ་གླིང་ས་ཆ་གང་སར་ཡོད་པའི་བོད་མི་ཚོས་རང་རང་གི་ས་ནས་ལས་འགུལ་སྤེལ་རྒྱུ་དང་། གཞན་ཡང་ཁོང་གི་ལས་འགུལ་ལ་དོ་སྣང་བྱ་རྒྱུ། ཡང་རྒྱ་གར་ནང་ཡོད་པའི་བོད་མི་ཚོས་སོ་སོའི་མངའ་སྡེའི་གཞུང་འབྲེལ་མི་སྣ་ལ་བོད་དོན་ཞུ་གཏུག་བྱ་དགོས་པ་སོགས་ལ་འབོད་སྐུལ་ཞུ་བཞིན་འདུག་བསྟན་འཛིན་བརྩོན་འགྲུས་ཀྱི་ཨིན་སི་ཊ་གྷི་རམ་དང་ངོ་དེབ་བརྒྱུད་དེ་ཁོང་གིས་ལས་འགུལ་སྤེལ་བཞིན་པའི་ཉི་མ་རེ་རེ་ཡི་གནས་ཚུལ་ཤེས་རྟོགས་བྱ་ཐུབ་ཀྱི་འདུག་ཡང་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ལས་འགུལ་སྤེལ་བཞིན་པ་མཐོང་ནས། རོ་མ་ནི་ཡ་ནས་ཡིན་པའི་བུད་མེད་སན་དི་ར་ས་ན་ད་ཞེས་པ་ཞིག་གིས་ཀྱང་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་སྤེལ་བཞིན་པའི་བརྙན་ཞིག་དྲ་རྒྱའི་བརྒྱུད་ལམ་དུ་སླེབས་པ་དེ་ལ་དྲ་གྲོགས་བརྒྱ་ཕྲག་མང་པོས་དགའ་མོས་བྱས་སོང་། ཧྥ་རན་སིར་གནས་སྡོད་བྱེད་མཁན་རྐྱང་ཚ་འཇིགས་མེད་ལགས་ཀྱིས་བོད་ཀྱི་བྱིས་པ་དང་ཕ་མ་ཚོའི་ཆེད་དུ། བོད་ཀྱི་གཤོག་རྩེད་ཅེས་པའི་གཤོག་རྩེད་རིགས་གཉིས་ཧྥ་རན་སི་ནས་པར་སྐྲུན་ངང་འགྲེམས་སྤེལ་བྱེད་བཞིན་འདུག་དྲ་སྣང་གི་བོད་ཀྱིས་རྐྱང་ཚ་འཇིགས་མེད་ལགས་ལ་གཤོག་རྩེད་དེ་གཉིས་ངོ་སྤྲོད་གནང་རོགས་ཞུས་ཡོད། ཨོ། བཀྲ་ཤིས་བདེ་ལེགས། ད་འདི་ལ་གཤོག་རྩེད་གཉིས་ཡོད་པ་དེ་བོད་ཀྱི་ན་ཆུང་བྱིས་པའི་གཤོག་རྩེད་དང་བོད་ཀྱི་གཤོག་རྩེད་ཨ་གཅིག་ཆ་གཅིག་འོ་དེ་གཉིས་རེད། ད་འདི་ནི་གི་བོད་ཀྱི་གཤོག་རྩེད་དང་པོ་དེ། ད་ཕྱི་རྒྱལ་ལུང་པ་ལ་འཚར་ལོངས་བྱུང་བཞིན་པའི་ན་ཆུང་བྱིས་པ་སྤུ་གུ་ཆུང་ཆུང་དེ་ཚོ་ཆེད་དུ་ནི་བོད་ཀྱི་སྐད་ཡིག་སྦྱང་བའི་ཆེད་དུ་རེད། དཔེ་བཞག་ན་ད་ཀ་ཁ་འདྲ་བོ་ཅིག་ཡིན་ན་ཨ་ནི་ཁོ་གི་དཔེ་མཚོན་རི་མོ་དེ་མདུན་ལ་ཡོད་བསྡད་པ། དེ་ཡང་ད་ཅིག་གསལ་བྱེད་30་ཐམ་པ་དང་དབྱངས་བཞི་མགོ་མཇུག་འདོགས་ཅན་བཙག་འདོགས་ཚང་མ་ཡོད་བསྡད་པ་དེ་འདྲ་ཅིག་རེད། རྣམ་དབྱེ་ཚིག་ཕྲད་དང་བཅས་པ། དེ་ནས་ད་གཉིས་པ་དེ། བོད་ཀྱི་གཤོག་རྩེད་ཨ་གཅིག་ཆ་གཅིག་དེ་ཡིན་ན་ད་ན་ཆུང་ཕོ་གསར་མོ་གསར་དེ་ཚོ་ཆེད་དུ་རྩེ་ཡ་དེ་འདྲ་ཅིག་རེད། དེ་ཡིན་ན་ད་ཅིག་ཨ་གཅིག་ཆ་གཅིག་རྩེ་སྟངས་ཤ་བོ་ར་གཅིག་དང་དེ་འདྲའི་སྒང་ནས་ད་ཇོ་ཀར་དེ་ཚོ་ལ་འདི་ཀར་བཞག་བཞག་པ། འོ་དེ་འདྲའི་གི་ཆ་ནས་བཟོ་བཞག་པའི་བོད་ཀྱི་གཤོག་རྩེད་རྣམ་པ་གསར་བ་འོ་དེ་འདྲ་ཅིག་རེད། ཐུགས་རྗེ་ཆེ། གཅིག་བྱས་ན་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོས་ཀྱང་གོ་ཐོས་བྱུང་ཡོད་ཤག་རེད། འདས་པའི་གཟའ་འཁོར་ཁ་ཤས་ཀྱི་ནང་ལ་རྒྱལ་སྤྱིའི་ནང་ཁི་ལབ་ཧའུ་སི་ཞེས་པའི་ཀུ་ཤུ་ཁ་པར་གྱི་ནང་གི་སྐོར་ཆས་ཤིག་དར་སྲོལ་ཆེན་པོ་ཆགས་པ་དང་། ལྷག་པར་དུ་གསར་འགྱུར་བརྒྱུད་ལམ་ཁག་ཏུ་ཡིན་ན་ཡང་ཁི་ལབ་ཧའུ་སི་ཞེས་པའི་སྐོར་ཆས་འདིའི་ཐད་ལ་གླེང་སློང་ཤུགས་ཆེན་པོ་བྱུང་ཡོད་པ་རེད། དེ་བཞིན་ཁི་ལབ་ཧའུ་སི་ཞེས་པའི་སྐོར་ཆས་འདི་ནི་མི་མང་སྟོང་ཕྲག་མང་པོ་མཉམ་དུ་འཛོམས་ནས་སྒྲ་རྐྱང་བའི་ལམ་ནས་བརྗོད་གཞི་སྣ་ཚོགས་ཀྱི་ཐད་ལ་བགྲོ་གླེང་བྱ་ཐུབ་ས་གི་སྤྱི་ཚོགས་འབྲེལ་མཐུད་ཀྱི་སྐོར་ཆས་ཅིག་རེད་འདུག་དྲ་སྣང་གི་བོད་ཀྱི་བརྡ་འཕྲིན་ཆེད་ལས་པ་ལ་ཁི་ལབ་ཧའུ་སི་ཞེས་པའི་སྐོར་ཆས་འདི་འདི་ལྟར་དར་སྲོལ་ཆེན་པོ་ཆགས་དགོས་པ་གི་རྒྱུ་མཚན་ཅི་ཡིན་གྱི་སྐོར་ནས་བཀའ་འདྲི་ཞུས་ཡོད། ཁི་ལབ་ཧའུ་སི་ཞུ་ཡས་ཀྱི་མཉེན་ཆས་འདི་ད་ལྟའི་དུས་ལ་ཚོད་ལྟའི་གི་རྣམ་པ་ཅིག་འདུག་ར། གང་ཡིན་ཟེར་ན་ཁོ་རང་ཚོ་འགོ་བཙུགས་ཡས་འདི་2020་ནང་ལ་འགོ་བཙུགས་འདུག་ཡིན་ནའི་ད་ལྟའི་དུས་ལ་ཨ་ནི་འདི་ནང་ཁ་བྱང་བཟོས་ན་ངོ་ཤེས་མཁན་ཅིག་གིས་སྐད་བཏང་ན་མ་གཞི་ཁ་བྱང་བཟོས་ཆོག་གི་མི་འདུག་ར། ཚང་མས་ཀྱི་འདི་ནང་ཁ་བྱང་བཟོས་ཐུབ་ཀྱི་མེད་དུས་སྐབས་ལ་ཡང་མང་པོ་ཅིག་འདི་ནང་ཁ་བྱང་བཟོ་ཡས་ཀྱི་འདོད་པ་འདྲ་བོ་ཅིག་སླེབས་འདུག་ར། གཉིས་པ་དེ་ག་རེ་འདུག་ལབ་ན་འདི་ཚང་མ་སྒྲ་ཡི་བརྒྱུད་ནས་བྱས། སྒྲ་དེ་ད་ལྟ་ཨེ་ཕེ་མ་རལ་ལབ་འདུག་ཨེ་ཕེ་མ་རལ་ལབ་ན་སྐད་ཆ་བཤད་པའི་རྗེས་ལ་ཨ་ནི་དེ་ཉར་ཚགས་མ་བྱས་པ་ཅིག་ད་དཔེར་ན་འདི་ནང་ལོགས་བགྲོ་གླེང་ཡིན་ནའི་རེད། གྲོས་བསྡུར་ཅིག་བྱུང་གི་ཡོད་ན་གྲོས་བསྡུར་བྱུང་བའི་གི་དུས་ཚོད་དེ་ལ་ཉན་ཡས་ཡོད་པ་བྱས། རྗེས་ལ་ཉན་ས་མི་འདུག་དེ་འདྲ་ཡོད་དུས་སྐབས་ལ་ཨ་ནི་འདི་ནང་ལོགས་ད་གནས་ཚུལ་གལ་ཆེན་པོ་ཡིན་ནའི་རེད། གནས་ཚུལ་མ་འདྲ་བ་འདྲ་སྐད་ཆ་ཞིག་བྱུང་གི་ཡོད་ན་དུས་ཚོད་འདི་རང་སྐབས་ལ་འགྲོ་དགོས་ཡ་བྱས། འདི་མཉམ་དུ་ད་ལྟ་ཉེ་ཆར་འདྲ་བོ་བྱས་ན་ཡང་འདི་ནང་ལོགས་ཨི་ལོན་མཱ་སི་འདྲ་བོ་དང་འདི་འདྲ་ཡང་མི་སྣ་སྐད་གྲགས་ཚ་པོ་མང་པོ་ཅིག་འདི་ནང་ལ་འཛུལ་ཞུགས་བྱེད་འདུག་ར། འདི་འདྲ་ཡིན་པའི་སྐབས་ལ་ཨ་ནི་ད་མཉེན་ཆས་འདི་ད་ལྟའི་དུས་ལ་ཨ་ནི་ཡང་རྒྱལ་སྤྱིའི་ནང་ལོགས་ད་སྐད་གྲགས་ཚ་པོ་ཆགས་པའི་རྒྱུ་མཚན་གཅིག་འདི་ངང་ཐུག་འདུག་ར། ཁི་ལབ་ཧའུ་སི་ཞེས་པ་འདི་ཐོག་མ་རྒྱ་ནག་ནང་དུ་དར་སྲོལ་ཆེན་པོ་ཆགས་པ་དང་། རྒྱ་རིགས་མི་མང་གིས་རྒྱ་ནག་གི་ཆབ་སྲིད་དང་མི་རིགས་གནད་དོན་ལ་སོགས་པའི་སྐོར་ནས་བགྲོ་གླེང་ཤུགས་ཆེན་པོ་བྱུང་ཡོད་པ་རེད། ད་ལྟའི་ཆར་རྒྱ་ནག་གི་ནང་དུ་སྐོར་ཆས་འདི་བཀག་སྡོམ་བྱས་ཡོད་པར་བརྗོད་ཀྱི་ཡོད་ཀྱང་། ད་དུང་ཡིན་ན་ཡང་དྲ་རྒྱའི་ལྕགས་རི་བརྒལ་ནས་བགྲོ་གླེང་སྣ་ཚོགས་ནང་དུ་རྒྱ་རིགས་མི་མང་མཉམ་ཞུགས་བྱེད་བཞིན་པ་མཐོང་རྒྱུ་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ཀྱི་གླུ་གཞས་སྒྱུ་རྩལ་བ་དགེ་བྷེ་ལགས་ཀྱིས་ཚིག་དང་གདངས་བརྩམས་ཏེ་བཏང་བའི་ལོ་གཡང་འབོ་གླུ་ཞེས་པ་གི་གཞས་འདིའི་ནང་ནས་དུམ་བུ་ཐུང་ཐུང་ཅིག་ལ་མཉམ་དུ་ཉན། བཀྲ་ཤིས་གནམ་ལོ་གསར་བ་བདེ་ལེགས་གཡང་གི་འབོད་པ། བླ་མའི་སྐུ་ཚེ་བརྟན་ཞིང་མཛད་པ་མཐོ་བའི་སྨོན་ལམ། བླ་མའི་སྐུ་ཚེ་བརྟན་ཞིང་མཛད་པ་མཐོ་བའི་སྨོན་ལམ། སྐུ་ཚེ་རི་རྒྱལ་བརྟན་པ་ལ། བསམ་དོན་ཆུ་བོ་རང་འབབ་དགོས། ཕྱོགས་བཞིའི་ནང་མི་ཡོད་དོ་ཅོག་གཞིས་ཁྱིམ་གཅིག་ལ་འཛོམས་པར་ཤོག། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།